ཡ་ཡ་ལགས། ད་སི་ཁྲོན་ཞིང་ཆེན་ནང་བསྟན་སློབ་གྲྭ་རྔ་བའི་ཡན་ལག་སློབ་གླིང་གི་འཆད་ཁྲིད་ཁང་འདི་ནས། ནང་བསྟན་ཆོས་འབྱུང་སྤྱི་བཤད་ཀྱི་ཁྲིད་མཚམས་ནས་ང་རང་རིམ་པ་བཞིན་དུ་ཞུ་རྒྱུ་དེ་རེད། ད་འདིའི་ཁ་བྱང་ར་ནང་བསྟན་ཆོས་འབྱུང་སྤྱི་བཤད་ཅེས་བྱ་བཞག་ནོ་ལྟར་དུ། ཞིབ་ཅིང་ཕྲ་བ་ཞུ་ཡ་མི་ཤེས་གི་ར། ཞིབ་ཅིང་ཕྲ་བ་ཁྱོད་ཞུས་ན་དུས་ཚོད་གི་ཡང་མི་འདང་གི། ད་གི་ལྷག་པར་གི་ནང་བསྟན་ཆོས་ལུགས་འདི་ཟབ་པ་དང་རྒྱ་ཆེ་བ་ཡིན་ནོ། འདི་བོད་བརྒྱུད་ནང་བསྟན་གཅིག་པུ་མ་ཡིན་པ་སྤྱིར་ན་ནང་བསྟན་ཆོས་འབྱུང་ཅེས་བྱ་བཞག་ནི་གི། འདི་ཧ་ཅང་གི་རྒྱ་ཆེན་གཏིང་ཟབ་པའི་བཤད་ན་མང་བོ་བཤད་ཀྱི་ཡོད་གི། ད་དེའི་ནང་གི་བོད་བརྒྱུད་ནང་བསྟན་གཅིག་པུ་བཤད་ན་ར་ཧ་ལས་པ་མང་བོ་རེད་ལ། ད་ཆོས་བརྒྱུད་གྲུབ་མཐའ་སོགས་མདོར་བསྡུས་མདོར་བསྡུས་རེ་ཞུ་ཡི་ད་དེ། ད་ཐེངས་ཡིན་ན་དཔལ་རྒྱལ་བ་ཇོ་ནང་བ་ཚང་གི་ཆོས་འབྱུང་གི་ནང་ང་ཐུག་བསྡད་ཡོད་ནི་འདི་རེད། ད་ཐེངས་དཔལ་རྒྱལ་བ་ཇོ་ནང་བ་གི་ཆོས་འབྱུང་སྤྱི་བཤད་འདི་མགོ་ནས་ཅི་འདྲ་ཞིག་ལ་ཇོ་ནང་བའི་གྲུབ་མཐའ་ཟེར་བ་དང་། དེ་ནས་ཇོ་ནང་བའི་གྲུབ་མཐའི་ཁུངས་གང་དག་ལ་གཏུགས་ཡོད་པ། ད་འདི་ཚོ་མདོར་བསྡུས་རེ་ཞུས་ཡོང་ནི་རེད། ཁ་རྩང་གོང་ནས་སྒྲིག་གི་ཡོད་དེ་ཚན་པ་འདི་ལུས་སོང་། འདི་ཚན་པ་འདི་ཡིན་རྒྱུ་དེ་ཅི་འདྲ་ཞིག་ལ་ཇོ་ནང་བ་ཟེར་རེད་ཟེར། ད་གི་ད་ཆོས་བརྒྱུད་གྲུབ་མཐའ་ཚང་མ་ཅི་དེ་ཞུས་ཡོང་ནི་རེད་ར། ཆོས་བརྒྱུད་གྲུབ་མཐའ་འདིའི་ཤིང་རྟའི་སྲོལ་འབྱེད་པ་སུ་ཟེར་རེད། དེའི་ཁུངས་ཡར་ར་གཏུགས་ན། ཁ་རྩང་གོང་ནས་ཡང་ཞུས་ཡོད། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཡ་མ་ཐུག་ནས་ཆོས་བརྒྱུད་གྲུབ་མཐའ་ཟིག་རྩ་བ་ཉིད་ནས་ཡོད་ནི་མ་རེད། སྤྱིར་ན་ནང་བསྟན་ཆོས་ལུགས་ཀྱི་གྲུབ་མཐའ་ལ་དབྱེ་ན། བྱེ་བྲག་སྨྲ་བ་ར་མདོ་སྡེ་བ་སེམས་ཙམ་པ་དབུ་མ་བ་བཞི་བོའི་ནང་དུ་མ་འདུས་པ་ཟིག་ཡོད་དུས་སྤྱིར་ན་ནང་པ་བ་ར་ཡིན་གི་ཡོད་ནི་མ་རེད། དེའི་རྒྱུ་མཚན་གྱིས་རང་རེའི་བོད་ལ་མཚོན་རྒྱུ་ཡིན་ན་ཆོས་བརྒྱུད་གྲུབ་མཐའ་མང་བོ་ཟིག་ཡོད་ནོ་དེ་རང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 ་གི་ལུགས་ལ་དབུ་མ་བ་ཡིན་པར་འདོད་ནི་རེད། རང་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 གི་ལུགས་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་དགོངས་པ་བཀྲལ་གི་ཡོད་པར་འདོད་ནི་རེད། ད་དཔེར་ན་ས་སྐྱ་བ་ལྟ་བུ་ཟིག་མཚོན་རྒྱུ་ན་ས་སྐྱའི་གྲུབ་མཐའི་ཤིང་རྟའི་སྲོལ་འབྱེད་སུ་རེད་ཟེར་དུས་འཁོན་དཀོན་མཆོག་རྒྱལ་པོ་རེད། འཁོན་དཀོན་མཆོག་རྒྱལ་པོ་གི་རྣམ་ཐར་ལོ་རྒྱུས་ཞུས་ཡོང་ན། ས་སྐྱ་བ་བོད་ཡུལ་ལུང་བ་ཟེར་ནས་གློ་བུར་དུ་རྡོར་བཞག་ནི་ཡིན་ནོ་དེ་གཏན་ནས་བཤད་གི་ཡོད་ནི་མ་རེད། དེའི་ཁུངས་སངས་རྒྱས་བཅོམ་ལྡན་འདས་ཡར་གཏུག་གོ་ནོ་དེ་བཤད་མ་དགོས། དེས་ན་ཇོ་ནང་བ་ཚང་གི་ཁུངས་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་རིམ་པ་བཞིན་དུ་མར་ར་བརྒྱུད་ཚུལ་ཟིག་ཚན་པ་ཟིག་ཡོད་དྲ། དེ་འདི་སྒྲིག་གི་ཡོད། དེའི་ནང་ནས་ཚན་པ་འདི་ལུས་སོང་ནས་སོག་ད་གི་དེ་རིང་འདི་འདི་ནས་བཤད་ཞིག་ད་རྗེས་ནས་དེ་ཅི་འདྲ་ཞིག་ལ་ཇོ་ནང་བ་ཟེར་ཟེར་གོ་ནོ་དེའི་རྗེས་སུ་གྲུབ་ཆེན་ཡུ་མོ་མི་བསྐྱོད་རྡོ་རྗེ་གི་རྣམ་ཐར་མ་བཤད་ནས་སྔོན་ན་ཚན་པ་འདི་དེའི་སྔོན་གི་རེད། ཀུན་མཁྱེན་དོལ་པོ་བ་ཡན་གྱིས་ཇོ་ནང་བའི་ཆོས་བརྒྱུད་རིམ་བྱོན་གྱི་མཚན་ཙམ་བགྲངས་པ། དེ་རིང་བཤད་པ་མང་བོ་མང་བོ་ཡིན་ན་ཁྱོད་དུས་ཚོད་ཀྱིས་འདང་རྒྱུ་མ་རེད། ཡིག་སྣ་ཙི་གེ་ཟིག་མང་སེ་ཟིག་ཡིན། བཤད་པ་མང་བོ་ཡིག་བསྡད་ན་འགོར་འགྱོ་གི། ད་འདི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ར་དེ་ཞིབ་ཅིང་ཕྲ་བ་ཞུ་ཡ་མི་ཤེས་གི་མ་གཏོགས་ཞུས་ན་དེ་ཟླ་བ་ཟླ་བ་ཡིས་བཤད་ན་ར་ཚར་རྒྱུ་ཡིན་ནི་མ་རེད། ད་འདི་རྗེ་ངག་དབང་བློ་གྲོས་གྲགས་པས་བསྟན་འཛིན་སྐྱེས་ཆེན་རིམ་པར་བྱོན་པའི་ལོ་རྒྱུས་མདོར་བསྡུས་རིན་པོ་ཆེ་ནོར་བུའི་ཕྲེང་བ་ཟེར་གྱི་ཟིག་གི། མཁས་དབང་འདི་ཚང་ཕལ་ཆེར་ད་དག་ཞིང་ནང་ཡིན་ར་ལོ་50་མ་འགོར་ནས་དེ་མོ་ཟིག་གི་ཚད་གི་མཁས་པ་ཆེན་པོ་ཟིག་རེད། རྒྱལ་བ་ཇོ་ནང་བ་ཚང་གི་ད་སྐབས་ཇོ་ནང་ཆོས་འབྱུང་ཟླ་བའི་སྒྲོན་མེ་ཟེར་ནི་ཡིན་ལྟ་བུ་དེ་རྩོམ་པ་བོ་རེད། འདི་ཚང་གི་ཇོ་ནང་གི་བརྒྱུད་རིམ་འདི་བཤད་དུས། ད་མདོ་སྔགས་གཉིས་ཡོད་གི་མོ། མདོ་ཕྱོགས་ཀྱི་ཆ་ནས་བཤད་ན་རྒྱལ་བ་ཤཱཀྱ་ཐུབ་པ་ནས་བཟུང་སྟེ། རྒྱལ་བ་ཤཱཀྱ་ཐུབ་པ་རེད། དེ་གི་རྒྱལ་ཚབ་བྱམས་པ་འཕགས་པ་ཐོགས་མེད། ད་ལམ་རིམ་གི་བླ་བརྒྱུད་དེ་འཛུགས་གི་རྒྱལ་ཆེན་སྤྱོད་བརྒྱུད་ཀྱི་བརྒྱུད་པ་ཟེར་རྒྱུ་ཟེར་ནོ་དེའི་སྟེང་རྒྱལ་བ་ཤཱཀྱ་ཐུབ་པ་གི་རྒྱལ་ཚབ་བྱམས་པ་མགོན་པོ་ལ་བརྒྱུད་བཞག་ནོ། ཇོ་ནང་བ་གི་མདོ་ཕྱོགས་ཀྱི་གཞུང་གཙོ་བོ་ཁུངས་གཏུགས་ས་བོ་བྱམས་ཆོས་སྡེ་ལྔ་ཡིན་ནི་རེད། བྱམས་ཆོས་སྡེ་ལྔ་འདི་རྒྱལ་ཚབ་བྱམས་པ་མགོན་པོ་གིས་གསུངས་ནི་རེད། ད་འཕགས་པ་ཐོགས་མེད་ད་ལྷའི་བྲོ་སྐད་གཅིག་དེ་མིའི་ལོ་50་ཐམ་པའི་རིང་ལ་གསུངས་ནོ་གི་བྱམས་ཆོས་སྡེ་ལྔ་ཟེར། ཆོས་ཉིད་རྣམ་འབྱེད། དབུས་མཐའ་རྣམ་འབྱེད་དེ་འབྱེད་རྣམ་གཉིས། མངོན་རྟོགས་རྒྱན་དང་མདོ་སྡེའི་རྒྱན་ཏེ་རྒྱན་རྣམ་གཉིས། རྒྱུད་བླ་མ་ཟེར་བྱམས་ཆོས་སྡེ་ལྔ་ཟེར་གོ་ག་བྱམས་ཆོས་སྡེ་ལྔ་འདི་གཏུགས་ནི་རེད། མདོ་ཕྱོགས་ཀྱི་ཆ་ནས་བཤད་ན་རྒྱལ་བ་བྱམས་པ་ལ་གཏུགས་ནི་རེད། དེ་གི་འཕགས་པ་ཐོགས་མེད། སློབ་དཔོན་དབྱིག་གཉེན། གངྒཱ་མེ་ཏྲི་བཞི། ད་འདི་རྣམ་པ་གི་ལོ་རྒྱུས་བཤད་འདི་ཅི་མི་ཚར་གི། ཨ་ཝ་དྷཱུ་ཏི་ལ་དགའ་བ་གྲགས་པའི་དཔལ། ཁ་ཆེ་བ་འབྱུང་གནས་ཞི་བའི་ཞབས། བྲམ་ཟེ་ས་ཛྙཱ་ན། འོ་ཟི་ལོ་ཙཱ་བ་དགའ་བའི་རྡོ་རྗེ། བཙན་རིགས་ཁ་བོ་ཆེ་དྲི་མེད་ཤེས་རབ། ལ་སྟོད་པ་དར་མ་བརྩོན་འགྲུས། དོལ་བ་གཉན་ཡེ་ཤེས་འབྱུང་གནས། འཇང་སྟོན་བྱང་ཆུབ་སྐྱབས། མཆེད་གཞོན་ནུ་བྱང་ཆུབ། སྐྱོ་སྟོན་པ་སྨོན་ལམ་ཚུལ་ཁྲིམས། བཅོམ་ལྡན་རིག་པའི་རལ་གྲི། སྐྱི་སྟོན་འཇམ་དབྱངས་ཆེན་པོ། ཀུན་མཁྱེན་ཇོ་ནང་བ། ཀུན་མཁྱེན་ཇོ་ནང་བ་ཚང་གི་འདས་མཆོད་འདི་ཁ་རྩང་རེད་ཡ། ཇོ་ནང་བའི་དྲུག་མཆོད་ཆེན་པོ་ཟེར་གྲགས་ཅན་ཡོད་གོ་ནོ་དེ་རེད། ད་ཀུན་མཁྱེན་ཇོ་ནང་བ་ཆེན་པོ་ཚང་ལ་གཏུགས་བཞག་ན་དེའི་མན་ཆོད་ཀྱི་བརྒྱུད་རིམ་འདི་ཆ་ཚང་ཅིག་བཤད་དུས་ཚར་ནི་མ་རེད། འདིའི་ཡན་ཆོད་དུ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ཀུན་མཁྱེན་ཇོ་ནང་བ་གི་བར་གྱི་དེ་མདོ་ཕྱོགས་ཀྱི་ཆ་ནས་བཤད་ན་བརྒྱུད་རིམ་དུ་འདི་ལྟ་བུ་ཟིག་ནས་བརྒྱུད་ཟིག་གསུངས། འདི་རྗེ་ངག་དབང་བློ་གྲོས་གྲགས་པ་ཚང་གི་བསྟན་འཛིན་གྱི་སྐྱེས་བུ་རིམ་བྱོན་གྱི་ནང་གསུངས་ནོ་འདི་རེད། འདི་ཅིག་བགྲང་ཚུལ་ཅུང་ཙམ་མི་འདྲ་བ་འདྲ་འདྲ། ཡང་ཇོ་ནང་བ་རང་གི་མཁས་པ་གི་ནང་ནས་བཞེད་ཚུལ་མི་མཐུན་པ་དེ་མོ་ཡོད་སྲིད་པ་ཡིན་གྱི་རེད། གལ་ཏེ་ཡོད་ན་འདིའི་རྩོམ་པ་པོ་འདི་རྣམ་པ་ཕན་ཚུན་བགྲོ་གླེང་ཡེད་རྒྱུ་མ་གཏོགས། ངས་འདི་ནས་ཁུངས་དྲངས་བཞག་ནོ་ཁུངས་འདི་གཏུགས་ཡིན། ངའི་ཁུངས་གཏུགས་ས་བོ་འདི་ཡིན། དེ་ག་གཉིས་པ་སྔགས་ཕྱོགས་ནི་སངས་རྒྱས་ཆོས་དབྱིངས་གསུང་གི་དབང་ཕྱུག། སངས་རྒྱས་ཆོས་དབྱིངས་གསུང་གི་དབང་ཕྱུག་དེ་ནི་སྔགས་ཀྱི་དབང་དུ་བྱས་སངས་རྒྱས་བཅོམ་ལྡན་འདས་རྒྱལ་བ་ཤཱཀྱ་ཐུབ་པ་རེད། ཆོས་རྒྱལ་ཟླ་བ་བཟང་པོ་ནས་ཆོས་རྒྱལ་ཆེན་པོ་བདུན་དང་། ད་བྱང་ཕྱོགས་ཤམ་བྷ་ལའི་ཡུལ་དུ་དུས་འཁོར་གྱི་བརྒྱུད་པ་འདི། དཔལ་རྒྱལ་བ་ཇོ་ནང་བ་གི་མདོ་འདི་བྱམས་ཆོས་སྡེ་ལྔ་གཙོ་བོ་གཏུགས། སྔགས་འདི་གཙོ་བོ་དཔལ་དུས་ཀྱི་འཁོར་ལོ་ལ་གཏུག་གི་ཡོད་ནོ། དེའི་ཁུངས་གཉིས་ཀ་ཡར་ར་གཏུགས་དུས་སངས་རྒྱས་བཅོམ་ལྡན་འདས་ལ་གཏུག་གི་ཡོད་ནོ་དེ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་ནོའི་ནང་གི་བཀའ་ཐ་མ་ལ་ཁུངས་གཏུག་གི་ཡོད་གི་ཟེར་གོ་ནོ་དེ་རེད། དེས་ན་སྔགས་ཕྱོགས་ནི་སངས་རྒྱས་ཆོས་དབྱིངས་གསུང་གི་དབང་ཕྱུག། ཆོས་རྒྱལ་ཟླ་བ་བཟང་པོ་ནས་ཆོས་རྒྱལ་ཆེན་པོ་བདུན། ད་འདིའི་སྐོར་འདི་མ་ནོར་བ་བརྩི་གི་ཡོད། དེ་ནས་རིགས་ལྡན་འཇམ་དཔལ་གྲགས་པ་ནས་རྒྱ་སྐུའི་བར། ད་འདི་ཡིན་ན་ར། དཔལ་རྒྱལ་བ་ཇོ་ནང་བ་རང་གི་ནང་ཡིན་ན་ར་ཡང་རིགས་ལྡན་འཇམ་དཔལ་གྲགས་པ་ནས་རྒྱ་སྐུའི་བར་དུ་མ་རེད་ཟེར་ནས་དེ་མོ་དོགས་སློང་བྱེད་ནི་ཡོད་སོ་གི། ད་དོགས་སློང་དོགས་སློང་རེད། རང་རང་གི་དོགས་པ་ཡེད་རྒྱུ་དེ་རེད། འདི་ནས་རྗེ་ངག་དབང་བློ་གྲོས་གྲགས་པའི་བསྟན་འཛིན་སྐྱེས་བུ་རིམ་བྱོན་གྱི་ནང་ང་འདི་ཡོད་གསུངས། དེ་གི་དུས་ཞབས་ཆེན་པོ་འཇམ་དཔལ་རྡོ་རྗེ་འདི་རྒྱ་གར་ར་ས་ར་དར་ནོ་དེ་སང་རེད། དུས་ཞབས་ཆུང་བ་དཔལ་བཟང་པོ། དེའི་སྲས་བྱང་ཆུབ་བཟང་པོ། དེའི་སློབ་མ་པཎ་ཆེན་ཟླ་བ་བཟང་པོ། འདི་ནས་བཟུང་སྟེ་ད་བོད་ཁ་བ་གངས་རིའི་ལྗོངས་ལ་ད་དུས་འཁོར་གྱི་བརྒྱུད་པ་འདི་དར་ནི་རེད། དེ་ནས་བོད་འབྲོ་ལོ་ཙཱ་བ་ཤེས་རབ་གྲགས་པ། བླ་མ་ལྷ་རྗེ་སྒོམ་པ་དཀོན་མཆོག་སྲུང་། བླ་མ་འབྲོ་སྟོན་གནམ་བརྩེགས། གྲུབ་ཆེན་ཡུ་མོ་མི་བསྐྱོད་རྡོ་རྗེ། ཁ་སང་གོང་ནས་རྣམ་ཐར་ཞུས་བཞག་ནོ་དེ་རེད། དེའི་སྲས་ཆོས་ཀྱི་དབང་ཕྱུག། དེའི་སློབ་ཆེན་ནམ་མཁའ་འོད་ཟེར། ཆོས་ཀྱི་དབང་ཕྱུག་གི་སྐུ་སྲས་ལྕམ་མ་གཅིག་སྤྲུལ་སྐུ་ཇོ་འབུམ། དེའི་མིང་བོ་སྲས་མོ་ཆེ་བ་ནམ་མཁའ་རྒྱལ་མཚན། དེའི་སློབ་མ་འཇམ་གསར་བ་ཤེས་རབ་འོད་ཟེར། ཀུན་མཁྱེན་ཆོས་སྐུ་འོད་ཟེར། ཞང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས། འདི་སང་གི་ལོ་རྒྱུས་ར་དེ་ཁ་སང་ཞུས་བཞག་ནོ་དེ་རེད། བྱང་སེམས་རྒྱལ་བ་ཡེ་ཤེས། མཁས་བཙུན་ཡོན་ཏན་རྒྱ་མཚོ། ཀུན་མཁྱེན་ཇོ་ནང་བ་ཆེན་པོ། ད་འདིའི་བར་དུ་སྔགས་ཕྱོགས་ཀྱི་ཆ་ནས་བཤད་ན། སངས་རྒྱས་ཐུགས་རྗེ་ཅན་ནས་བཟུང་སྟེ་ཀུན་མཁྱེན་ཇོ་ནང་བ་ཆེན་པོའི་བར་དུ་སྔགས་ཀྱི་བརྒྱུད་རིམ་གྱི་ཆ་ནས་བཤད་ན་འདི་ལྟ་བུ་ཟིག་རེད་གསུངས། འདིར་མདོ་སྔགས་ཀྱི་བརྒྱུད་པ་ཟུང་དུ་འབྲེལ། ད་བརྒྱུད་པའི་ཆུ་བོ་གཉིས་འདྲེས་ཟེར་གོ་ནོ། བཀའ་གདམས་པ་ལྟ་བུ་ཟིག་མཚོན་རྒྱུ་ཡིན་ན། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་ཀྱི་བརྒྱུད་པ་དེ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་རྗེ་བཙུན་བྱམས་མགོན་ན་བརྒྱུད་དེ། དེ་ནས་མར་ར་བརྒྱུད་ཡོང་ནོ་དེ་རྒྱ་ཆེན་སྤྱོད་བརྒྱུད་དང་། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་འཇམ་པའི་དབྱངས་ལ་བརྒྱུད་དེ། དེ་ནས་མར་ར་བརྒྱུད་ཡོང་ནོ་དེ་མྱིང་ང་ཟབ་མོ་ལྟ་བརྒྱུད་ཟེར་ན། དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་དེ་བརྒྱུད་ཡོང་། དེ་མཉམ་མེད་ཇོ་བོ་ཆེན་པོ་ལ་བརྒྱུད་བཞག་ནོ་མྱིང་ང་བརྒྱུད་པའི་ཆུ་བོ་གཉིས་འདྲེས་དུ་ཟེར་ནི། དཔེ་དེ་བཞིན་དུ་མདོ་སྔགས་གཉིས་ཀའི་བརྒྱུད་པ་དེ་རིམ་པ་བཞིན་དུ་ཡོང་བའི་ཀུན་མཁྱེན་ཇོ་ནང་བ་ཆེན་པོ་གི་སྐབས་སུ་ད་མདོ་སྔགས་གཉིས་ཀའི་བརྒྱུད་པ་གཅིག་ཏུ་འདྲེས་སོང་ཟེར་གསུངས། བརྒྱུད་པ་ཟུང་དུ་འབྲེལ་ཞེས་གསུངས་པ་ལྟར་རོ། འདིའི་མན་གྱི་བླ་བརྒྱུད་ནི་ཇོ་ནང་བའི་ཆོས་འབྱུང་ཁག་ལས་ཤེས་པར་བྱ་བ་ལས་འདིར་ཤིན་ཏུ་མང་བར་འགྱུར་རོ། ཅུ་འདིའི་ཁ་བྱང་ང་ར། ནང་བསྟན་ཆོས་འབྱུང་སྤྱི་བཤད་ཟེར་ཡོད་ནོ་མ་གཏོགས་རྒྱས་བཤད་ཟེར་ཡོད་ནི་མ་རེད། མཁས་པ་རེ་རེ་གི་མཛད་རྣམ་ལོ་རྒྱུས་ཆ་ཚང་བཤད་ད་ཐུབ་ནི་མ་རེད་ར། ཤིན་ཏུ་མང་བར་འགྱུར་འགྱོ་ནི་གཞན་གྱིས་ཤེས་རྒྱུ་དེ་རེད། ད་དེའི་ནང་ནས་ནང་གསེས་ཀྱི་དམིགས་བསལ་གྱི་ཡོངས་སུ་གྲགས་པའི་མཁས་པ་ར། ཡང་ན་དཔལ་རྒྱལ་བ་ཇོ་ནང་བ་གི་ལྟ་སྒོམ་སྤྱོད་གསུམ་འདི་དཔེ་ཆ་གི་སྟེང་དུ་དངོས་སུ་ཕབ་ནོ་དེ། གྲུབ་ཆེན་ཡུ་མོ་མི་བསྐྱོད་རྡོ་རྗེ་ར། ཇོ་ནང་བ་ཕྱོགས་ལས་རྣམ་རྒྱལ་ར། ཀུན་སྤངས་པ་ཐུགས་རྗེ་བརྩོན་འགྲུས་ར། ཇོ་ནང་ཏཱ་ར་ནཱ་ཐ་ར་འདི་སོགས་གསུང་འབུམ་གྱི་སྟེང་ནས་ཡིག་ཆ་གི་རྣམ་པ་ཡི་ད་དེ་གཙོ་བོ་དར་སྤེལ་ར་བཏང་ནི་ཡིན་ནི་གི། འདི་རྣམ་པ་གི་ལོ་རྒྱུས་ཟུར་དུ་མི་ཞུ་ཐབས་མེད་ཡིན་ནོ། ངེས་ཅན་དུ་ཞུ་དགོས་ནི་ཟིག་ཡིན་ནོ། ད་འདིའི་ནང་ནས་རེ་འགའ་རེ་མ་གཏོགས་ཅིག་ཞུ་ནི་མ་རེད། དེ་བརྒྱུད་རིམ་ཆ་ཚང་ཟེར། ད་དེའི་བརྒྱུད་པ་ཡི་མར་ར་བུད་ཡོང་དུས་དེའི་ནང་ནས་ཁ་རྩང་གོང་ནས་ཀྱི་གྲུབ་ཆེན་ཡུ་མོ་མི་བསྐྱོད་རྡོ་རྗེ་ར། ཀུན་སྤངས་པ་ཐུགས་རྗེ་བརྩོན་འགྲུས་ར། ཀུན་མཁྱེན་ཆོས་སྐུ་འོད་ཟེར་ར། འདི་རྣམ་པ་ཚོ་གི་རྣམ་ཐར་ལོ་རྒྱུས་མདོར་བསྡུས་རེ་ཞུས་བཞག། རིམ་པ་བཞིན་དུ་མར་ར་བརྒྱུད་ཡོང་དུས་ད་དེ་རིང་སྐབས་སུ་བབ་པ་གང་རེད་ཟེར་དུས་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་གསུང་དགོས་ནི་འདི་རེད། ད་ཁོང་གི་མཚན་ན་ཀུན་མཁྱེན་དུ་ཟེར་འདི། ཀུན་མཁྱེན་གྱི་མཚན་ཐོགས་ཚུལ་འདྲ་དེ་ཚོ་ཅིག་མ་གནང་བ་ཡོད། འདིའི་ནང་ནས་བཤད་རྒྱུ་མ་གཏོགས་འགོར་འགྱོ་གི། དོལ་པོ་ཟེར་གོ་ནི་འདི་ས་ཆ་གི་མྱིང་རེད། ཁོང་གི་མཚན་ངོ་མ་ཤེས་རབ་རྒྱལ་མཚན་གསུང་གི་ཡོད། ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་འདི་སང་དཔལ་རྒྱལ་བ་ཇོ་ནང་བ་ཚང་མཚོན་རྒྱུ་ཡིན་ན་ཡིག་ཆའི་བདག་པོ་ལྟ་བུ། ངེས་པ་དོན་གྱི་མཁས་བཙུན་བཟང་གསུམ་གྱི་སྐྱེས་བུ་བདག་ཉིད་ཆེན་པོ་ཡིན་ནི་གི། ཁོང་གི་རྣམ་ཐར་འདིའི་ནང་ཚིག་སྣ་ཚིག་གིས་མང་སེ་ཟིག་བྲིས་ཡོད། འདི་ཁུངས་གང་ང་གཏུགས་ཡོད་ཟེར་ན་འདི་རེད། ཀུན་སྤངས་ཐུགས་རྗེ་བརྩོན་འགྲུས་མཆོག་གི་རྗེས་སུ། བྱང་སེམས་རྒྱལ་བ་ཡེ་ཤེས་དང་། མཁས་བཙུན་ཡོན་ཏན་རྒྱ་མཚོ་རྣམ་གཉིས་ཀྱིས་ཆོས་བརྒྱུད་འདི་གཙོ་བོར་བསྐྱངས་ཤིང་། བར་བརྒྱུད་པ་གཉིས་པོ་མ་གཏོགས་ཡོད་ནི་མ་རེད། ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཀྱི་རྗེས་སུ་བྱང་སེམས་རྒྱལ་བ་ཡེ་ཤེས་རེད། ད་གི་མཁས་བཙུན་ཡོན་ཏན་རྒྱ་མཚོ་ཚང་རེད། ད་འདི་རྣམ་པ་གཉིས་ཀའི་ལོ་རྒྱུས་ཟུར་དུ་མ་ཞུས། འུ་ཅོ་མང་སོང་ཡིན་མོད། དེ་རྣམ་པ་གཉིས་ཀྱིས་བསྐྱངས་ནས་རྗེས་སུ་དེ་རྗེས་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་མཆོག་གིས་བསྐྱངས་ཤིང་དར་རྒྱས་ཆེན་པོར་སོང་བ་ལགས་ཏེ། རྒྱ་ཁྱབ་ཏུ་ཡ་མཚན་དར་རྒྱས་ཆེན་པོ་བཏང་ནོ་ད་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་འདི་ཚང་རེད། ཁོང་མདོ་རྒྱུད་མང་བོ་ནས་ལུང་བསྟན་ནོ་ནི་རེད། འདི་ནས་ངས་གཅིག་འདྲ་ཟིག་མ་གཏོགས་ཞུས་མེད། གཙུག་ཏོར་རྣམ་པར་རྒྱལ་མའི་རྒྱུད་ལས། རྒྱུད་ཟེར་གི་ཡོད་དུས་ཡིན་ད་མིན་གི་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་བ་གཏུག་གི་ཡོད་ནི་རེད། མདོ་རྒྱུད་གཉིས་ཟེར་གོ་ནི་ནང་གི་མདོ་སྔགས་ལ་གཏུག་གི་ཡོད་ནི། བདེ་གཤེགས་མྱ་ངན་འདས་འོག་ནས། ལོ་ནི་སྟོང་དང་ཕྱེད་རིང་ཚེ། གདོང་དམར་ཡུལ་དུ་ང་འདྲ་བའི་བསྟན་པ་འཛིན་པའི་དགེ་སློང་ཅིག་སྤྱི་བོ་ལྗོན་ཤིང་ཕྲེང་མཛེས་སུ། དཀར་ཡོལ་རི་ཡི་གྲོང་ཁྱེར་དུ། ཡབ་ནི་ཡེ་ཤེས་དབང་ཕྱུག་ཆེ། ཡུམ་ནི་ཚུལ་ཁྲིམས་རྒྱན་ཞེས་གྲགས། སྲས་ནི་སངས་རྒྱས་མིང་ཅན་འབྱུང་། ང་ཡི་བསྟན་པའི་རྒྱལ་མཚན་འཛུགས། ཆོས་ཀྱི་དུང་འབུད་དར་ཕྱར་འགྱུར། ཞེས་སོགས་མདོ་རྒྱུད་དུ་མ་ནས་ལུང་བསྟན་པའི་ཟེར་གོ་ནོ་ལྟར། ད་འདི་མང་བོ་བཤད་མི་དགོས་གི་མོ། བདེ་གཤེགས་ཏེ་སངས་རྒྱས་བཅོམ་ལྡན་འདས་ང་སྐུ་མྱ་ངན་ལས་འདས་ཏེ་ལོ་1500་ཡར་མར་ཟིག་འགོར་ནི་སྐབས་དེ། བོད་གདོང་དམར་ཅན་གི་ཡུལ་ན་ང་འདྲ་བ་ཟེར་གོ་ནོ་ཁོང་གི་མཚན་ན་ར་ཀུན་མཁྱེན་ཟེར་གི་ཡོད་ནོ་དེར། ང་འདྲ་བའི་སྐྱེས་བུ་དམ་པ་བསྟན་པ་འཛིན་པའི་དགེ་སློང་ཟིག་སྤྱི་བོ་ལྗོན་ཤིང་ཕྲེང་མཛེས་དཀར་ཡོལ་རི་ཡི་གྲོང་ཁྱེར་ཟེར། དོལ་པོ་གི་ས་ཆ་ཁུ་སོང་འཁྲུངས་ས་བོ་དེ། དེ་འདི་མོའི་འཁྲུངས་རྒྱུ་རེད། ཡབ་གི་མཚན་ན་ཆི་ཟེར་གི། ཡུམ་གི་མཚན་ན་ཆི་ཟེར་གི། ད་གི་ཁོང་གི་བསྟན་པ་ལ་ཕྱག་རྗེས་ག་འདྲ་གནང་གི། ཆོས་ཀྱི་དུང་འབུད་དར་ཕྱར་བ་ལྟ་བུ་གནང་གི་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དངོས་སུ་ལུང་བསྟན་འཇོག་ནི་འདི་རེད། ལུང་བསྟན་གི་སྐོར་ཟེར་གོ་ནོ་འདི་ཆེད་དུ་ཕྱི་རྒྱལ་བ་ཚོ་གི་ཞིབ་འཇུག་གི་བཞག་ནི་དེ་མོ་ཡོད་ཀ། ད་བར་དུ་སྔོན་གི་སྐྱེས་བུ་དམ་པ་དེ་ཚོ་ལུང་བསྟན་འཇོག་ནོ་ལུང་བསྟན་མི་འདྲ་ནི་500་ཡར་མར་ཞིབ་འཇུག་གི་བཞག་ནོ་དེ་ཐོ་ཐུག་ནོ། འདི་རྨོངས་དད་མིན་ནོ། ཨུ་ཚུགས་མིན་ནོ། མགོ་གཡོག་མིན་ནོ། ཆོས་ལུགས་པ་ཟིག་གི་གཡོ་སྒྱུ་མ་ཡིན་པ། འདི་ངེས་པ་དོན་གྱིས་འདི་ལྟ་བུ་མཐུན་གྱི་ཡོད་ནོ། ལུང་བསྟན་ལ་ཆེད་དུ་ཞིབ་འཇུག་གི་བཞག་ནི་དེ་མོ་ཡོད་ནི་རེད། ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་སོགས་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་བསྟན་ཚུལ་འདི་ལྟ་བུ་ཟེར། མིང་ཙམ་ཟིག་འདྲ་སོང་ནི་གི་བ་གི་ཡོད་ནི་མ་རེད། ཁོང་གི་བསྟན་པ་ལ་ཕྱག་རྗེས་འཇོག་ཚུལ་གི་ཆ་ནས་ད། ད་འདི་དང་འདི་ལྟ་བུའི་ང་ཡི་བསྟན་པའི་རྒྱལ་མཚན་བཙུགས། ཆོས་ཀྱི་དུང་འབུད་དར་ཕྱར་བ་ལྟ་བུ་གནང་བཞག་ནི་གི་ད་ལུང་བསྟན་འདི་ཐོ་ཐུག་གི་ཟེར་རྒྱུ་དེ་རེད། ཞེས་སོགས་མདོ་རྒྱུད་དུ་མ་ནས་ལུང་བསྟན་པའི་ཇོ་ནང་ཀུན་མཁྱེན་ཆེན་པོ་ཁོང་གི་མཛད་རྣམ་རྗེ་བཙུན་ཏཱ་ར་ནཱ་ཐའི་དུས་འཁོར་ཆོས་འབྱུང་ལས་གསུངས་པ་གཞིར་བཞག་སྟེ་ཚིག་སྣ་བསྡུ་ཅི་ཐུབ་ཀྱིས་འགོད་པ་ལ། རྗེ་བཙུན་ཏཱ་ར་ནཱ་ཐ་ཚང་གི་དུས་འཁོར་ཆོས་འབྱུང་ང་ཁུངས་གཏུག་གི་ཡོད། དུས་འཁོར་ཆོས་འབྱུང་གི་ནང་གི་དུ་ཡོད་ཚད་པོ་ཨ་ན་མ་ན་ཡི་བྲི་འཇོག་རྒྱུ་ཟིག་གི་ཨ་ཆུ་འདི་ནས་དཔེ་ཆ་པོ་ཏི་ཟིག་ཕར་ཆེ་བྱ་དགོས་ནས་དེ་མིན་ནི་ངི་ཚིག་སྣ་བསྡུ་ཅི་ཐུབ་གི་ནང་གི་མཛད་རྣམ་གཙོ་བོ་དུ་ནང་ཡོང་ག་ཅིག་ཡིན་ད་དེ་དེ་ཡི་བཞག་གི་ཡོད། ཁུངས་གང་ང་གཏུག་གོ་ཟེར་ན་རྗེ་བཙུན་ཏཱ་ར་ནཱ་ཐའི་དུས་འཁོར་ཆོས་འབྱུང་ང་གཏུག་གི་ཡོད། དུས་འཁོར་ཆོས་འབྱུང་དེ་ངི་མང་བོ་མཇལ་མྱོང་ཡོད། ཧ་ལས་པ་རྗེ་བཙུན་ཏཱ་ར་ནཱ་ཐ་གི་གསུང་ནི་ཚིག་སྣ་ཉུང་ཉུང་ཅན་དེ་མིན་ནི་དེའི་ནང་གི་རྗེ་བཙུན་ཏཱ་ར་ནཱ་ཐ་ཁུ་རུའི་མཛད་པ་འདི་སྤྱིར་ན་མང་ཙེ་ཡོད་གི་ར། ད་འདི་ས་ར་ཉུང་ཉུང་ཡིན་བསྡད་གི་ཡོད། ད་གི་ཁོང་ནི་ཡུལ་མངའ་རིས་དོལ་པོ་པན་ཚང་དཀར་ཡོལ་རིའི་གྲོང་ཁྱེར་དུ་སྤྱི་ལོ་1292་ལོར་འཁྲུངས། ད་སྤྱི་ལོ་ར་འདི་ཚོ་དུས་འཁོར་ཆོས་འབྱུང་ནང་ཡོད་ནི་མ་རེད། རབ་བྱུང་ར་སངས་རྒྱས་འདས་ལོ་ར་དེ་མོ་མང་བོ་བཤད་ན་རྣམ་པ་ཚོ་ཚིག་སྣ་ར་ཙི་གེ་ཉོག་འཇོག་གི་ར་གོ་བ་ལེན་རྒྱུ་ར་དེ་ཙམ་མི་བདེ་ནི། ཆེད་དུ་རྩིས་ར་དེ་ཚོ་མ་སྦྱངས་རྗེས་ན་རབ་བྱུང་དང་པོ་གཉིས་པ་གསུམ་པ་ཟིག་བཤད་ན་ར་གོ་བ་ལེན་རྒྱུ་ཅིག་མི་བདེ་ནི། ད་སྐབས་འཛམ་གླིང་སྤྱི་ཁྱབ་ཀྱི་སྤྱི་ལོ་ཟེར་གོ་ནི་འདི་བཤད་གི་ཡོད་ནི་གི། འདི་བཤད་བཞག་ན་ཐད་ཀར་དུ་གོ་བ་ལེན་རྒྱུ་བདེ་གི་ས་ནི། སྤྱི་ལོ་ར་འདི་མིན་འདི་ངི་ཇོ་ནང་ཏཱ་ར་ནཱ་ཐ་གི་གསུང་གི་ནང་མིན་ན་ར་ངི་ཁ་སྣོན་ལས་ནོ་དེ། སྤྱི་ལོ་1292་གི་ལོ་འཁྲུངས་ཟིག། རུས་སྔགས་རྙིང་མ་ཡིན་གསུངས། སྐུ་ཞབས་བྱང་ཆུབ་སེང་གེ་སོགས་ལས་གསང་སྔགས་རྙིང་མའི་ཆོས་ལ་བསླབས། ད་གསང་སྔགས་གསར་རྙིང་གི་སྐོར་འདི་ངི་ན་ཞུས་བཞག་ནོ་དེ། བླ་མ་སྤྱིར་བཏང་བ་སོགས་བསྟེན་ནས་དབུ་མ་རིགས་ཚོགས་དང་བཟོ་རིག་པ་སོགས་རིག་གནས་ཕྲ་མོ་མང་བོ་ཚེགས་མེད་དུ་མཁྱེན། བླ་མ་སྤྱིར་བཏང་བ་ཚང་གི་འདི་ནས་དབུ་མ་རིགས་ཚོགས་དྲུག། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དབུ་མ་རིགས་ཚོགས་དྲུག་ལ་སོགས་པའི་གཞུང་མང་བོ་ར། དེ་གི་བཟོ་རིག་པ་ལ་སོགས་རིག་གནས་ཕྲ་མོ་མང་བོ་ལ་སྦྱངས་ཡིན་ད་དེ། དེ་ར་ཚེགས་མེད་པའི་སྒོ་ནས་དཀའ་ཚེགས་ཆེན་པོ་མ་དགོས་པ་དེ་མཁྱེན་སོང་བ་དེ་མོ་གསུང་གོ། དགུང་ལོ་11་སྐོར་མཁན་པོ་ཚུལ་ཁྲིམས་སྙིང་པོ་ལས་དགེ་ཚུལ་གྱི་སྡོམ་པ་བཞེས། ཚད་དང་ལྡན་པ་ཡིན་ན་རབ་བྱུང་ལོ་7་གི་སྟེང་ང་། དགེ་ཚུལ་ལོ་11་གི་སྟེང་ང་། དགེ་སློང་ལོ་20་ཐམ་པའི་སྟེང་ང་སྒྲུབ་རྒྱུ་དེ་འདུལ་བ་གི་དགོངས་དོན་རེད། སྐྱི་སྟོན་འཇམ་དབྱངས་གྲགས་པ་ལས་ཕྲེང་བ་སྐོར་གསུམ་སོགས་གསང་སྔགས་ཀྱི་ཆོས་སྣ་མང་བོ་དང་ཚད་མ་བསྡུས་པར་སྦྱངས། ད་ཚད་མ་གི་སྐོར་དེ་མདོར་བསྡུས་སུ་སྦྱངས་ཡིན། ད་གི་ཕྲེང་བ་སྐོར་གསུམ་གི་སྐོར་གསང་སྔགས་ཀྱི་སྐོར་ནི་མི་འདི་སྦྱངས་ཡིན། དེ་དུས་འདི་ཚང་ས་སྐྱའི་མཁས་པ་ཆེན་པོ་ཟེར། སྐྱི་སྟོན་འཇམ་དབྱངས་གྲགས་པ་ཟེར་གོ་ནོ། མཁས་པ་འདི་ཚང་གི་ཐུགས་རྒྱུད་ཀྱི་ཡོན་ཏན་གྱི་ཐུགས་འཕྲོག་ཡིན། ད་དེ་འདིའི་མདུན་ནས་ད་སློབ་གཉེར་བྱེད་དགོས་གི་བསམ་ཡིན། དེ་ཡིན་དུས་ཕ་མ་ཚོ་གི་གནང་བ་མ་བྱིན། ད་དཀའ་ཚེགས་རྣམ་པ་སྣ་ཚོགས་ཟིག་ག་རིག་ཡིན། ཕ་མ་ཚོ་གི་གནང་བ་མ་བྱིན་ན་ར་ཁིར་ཚང་བྲོས་བྱོལ་གི་རྣམ་པ་ཡིན། ད་དེ་བྲོས་སོང་ཡིན། རྗེས་ནས་རི་མཐོན་པོ་ཟིག་གི་རྩེ་ནས་ཕ་མ་ས་གི་ཕྱོགས་ཧ་ར་འཁོར་ཡིན། ཕྱག་འཚལ་ཡིན། འགྱོད་བཤགས་བྱས་ནས་དེ་མོ་གི་ལོ་རྒྱུས་མང་བོ་ཡོད་གི་ར། ཚང་མ་འདི་ནང་བྲིས་མེད། དགུང་ལོ་21་པ་ས་སྐྱར་བྱོན་ནས་སྐྱི་སྟོན་པའི་དྲུང་དུ་ཕར་ཚད་མངོན་པ་སོགས་དང་། ཕར་ཕྱིན་ར་ཚད་མ་ར་མངོན་པ་སོགས། སློབ་དཔོན་རིན་ཡིའི་དྲུང་དུ་བྱམས་ཆོས་སྡེ་ལྔ་གསན། བྱམས་ཆོས་སྡེ་ལྔ་གསན་ས་བོ་འདི་ས་སྐྱའི་མཁས་པ་ཆེན་པོ་སྐྱི་སྟོན་པ་ཚང་ཟེར་གོ་ནོ་དེ་ཚང་རེད། བཀའ་རྒྱས་འབྲིང་བསྡུས་གསུམ་སོགས་ཤེར་ཕྱིན་གྱི་མདོ་རྣམས་ཡིད་ཙམ་གསན་པས་ཐམས་ཅད་ཐུགས་སུ་ཆུད། དབུས་གཙང་གི་སྡེ་པ་ཕལ་ཆེར་དུ་གྲྭ་སྐོར་ལ་ཕེབས་པས། གྲྭ་སྐོར་ཟེར་གོ་ནོ་འདི་གྲྭ་ས་གྲྭ་ས་སོང་ཡིན། ད་དེ་དགེ་བཤེས་མང་བོ་ཡོད་ས་ནས་གཞུང་ཆེན་མང་བོ་གི་དམ་བཅའ་འཇོག་རྒྱུ་དེ་རེད། བཀའ་བཞིའི་དམ་བཅའ་ཟེར་རྒྱུ། བཀའ་བཅུའི་དམ་བཅའ་ཟེར་རྒྱུ། གཞུང་ཆེན་མོ་ཟིག་ག་དམ་བཅའ་འཇོག་ཐུབ་ན་དམ་བཅའ་འཇོག་གི་ཡོད་ནི། དེའི་ལུགས་སྲོལ་དུ་དེང་སྐབས་ར་མཁས་པ་ལ་ལ་གི་རྒྱུན་སྐྱོང་གི་ཡོད་ནི་ཧ་ལས་པ་ཡག་པ་ཡིན་ནི། ཆོས་བརྒྱུད་གྲུབ་མཐའ་ལ་ཁྱད་པར་མེད། ས་གནས་ལ་ཁྱད་པར་མེད། ཁྱོད་སུ་ཟིག་ག་ཡོན་ཏན་ཡོད་ན་ཁྱོད་དགོན་པ་དེ་སོང་ཡིན་ངི་དམ་བཅའ་འཇོག་དགོས་གི་ཟེར་ན། དགེ་བཤེས་དེ་ཚོ་གི་ཁྱོད་ཡོང་ཡིན་ད་དེ་རྟགས་གསལ་དང་། ཁྱོད་ཕར་ཕྱིན་ན་དམ་བཅའ་འཇོག་བསམ་ན་ཕར་ཕྱིན། ཚད་མ་ལ་དམ་བཅའ་འཇོག་བསམ་ན་ཚད་མ་ལ་དམ་བཅའ་བཞག་ནི་གི། དུས་སྐབས་དེ་གི་དབུས་གཙང་གི་གྲྭ་ས་ཕལ་མོ་ཆེ་ཟིག་ག་བྱོན་ནས་ད་དེ་ཁོང་གི་གྲྭ་སྐོར་གནང་ཟིག་གསུངས། དབུས་དང་གཙང་གི། མཁྱེན་རབ་ཀྱི་རྩལ་དང་རིག་པའི་རྣམ་འགྱུར་བཟང་ཞིང་། ཤེར་ཕྱིན་འབུམ་པ་སོགས་མདོ་སྡེ་དུ་མའི་ཚིག་ཚོགས་མཐའ་དག་ཐུགས་ལ་བྱང་བར་བཞུགས་པ་དང་། གཞུང་ཆེ་ཆུང་གང་ལའང་ཐོགས་པ་མེད་པར་མཁྱེན་པ་རྒྱས་པས་ཐམས་ཅད་ཀྱིས་ཀུན་མཁྱེན་རང་འདུག་ཅེས་བསྔགས་པས། ད་ཀུན་མཁྱེན་གྱི་མཚན་འདི་ད་དེ་ནས་ད་ཐོགས་སོང་། ཐམས་ཅད་ཀྱིས་ཀུན་མཁྱེན་རང་དུ་འདུག་ཅེས་བསྔགས་པས་མཚན་ལའང་ཀུན་མཁྱེན་དུ་གྲགས་ཏེ་ཟེར། སྤྱིར་ན་སྐྱེས་བུ་དམ་པ་ཟིག་ག་ཁྱོད་བསྔགས་བརྗོད་ཡེད་གི་ཡོད་དུས། རང་སངས་རྒྱས་བྱང་ཆུབ་སེམས་དཔའ་རྡོ་རྗེ་འཆང་སངས་རྒྱས་རློམ་པ་རྣམ་པ་སྣ་ཚོགས་མང་བོ་བཏགས་ན་ཡག་པོ་ཡིན་ནི་མ་རེད། ཡིན་ན་ར་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་ཟེར་གོ་ནོ་འདི་སང་ངེས་པ་དོན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་དང་འདྲ་བ་ཡིན་གསུང་གོ་ནོ་ར་ལུང་བསྟན་འཇོག་གོ་ནོ། ཁོང་གི་མཛད་པ་ར་མཁྱེན་རབ་ཀྱི་ཆ་ནས་ངེས་པ་དོན་གྱི་ཀུན་མཁྱེན་པ་ཟིག་རེད་དེ་མཚན་ན་ར་ཀུན་མཁྱེན་ཐོགས་ནི་རེད་གསུང་གོ་ནོ། འདི་རང་བླ་ཐབས་སུ་བཏགས་པ་ཙམ་ཟིག་མ་ཡིན་པ་དོན་ཐོག་གིས་ཁོང་གི་ཀུན་མཁྱེན་གྱི་མཚན་འདི་ཐོགས་ནས་དེ་མོ་གི་ངེས་དོན་གྱི་མཁས་པ་ཆེན་པོ་ཟིག་རེད། སྤྱིར་མདོ་སྔགས་ཀྱི་ཆོས་གསན་པའི་བླ་མ་30་ལྷག་ཅིག་མངའ། མཆོག་ཏུ་སྐྱི་སྟོན་འཇམ་དབྱངས་ལ་མདོ་སྔགས་ཀྱི་གཞུང་ཆེ་ཆུང་དཔག་ཏུ་མེད་པ་དང་དབང་བསྐུར་རིང་ཡང་ཟུར་བཀའ་70་ཙམ་ཟིན་དུ་གསུང་གོ་གི། ད་གཙོ་བོ་ས་སྐྱའི་མཁས་པ་ཆེན་པོ་སྐྱི་སྟོན་པ་འཇམ་དབྱངས་འདི་ཚང་གི་མདུན་ནས་ད་མདོ་སྔགས་ཀྱི་གཞུང་ཆེ་ཆུང་དཔག་ཏུ་མེད་པ་ཟིག་གསན་ཟེར། དབང་བསྐུར་གྱི་སྐོར་དང་ཟུར་བཀའ་གི་སྐོར་ཁུར་བ་ར་70་ལྷག་ཟིག་གསན་ཟིག་གསུང་གོ། ཡ་ད་གི་དེང་རབས་བླ་མའི་མདུན་དུ་དབང་རྒྱུད་མན་ངག་ཐམས་ཅད་ལ་ཤིན་ཏུ་མཁས་པར་མཛད། འཆད་ཉན་ཟུར་ཆོས་པ་ཡང་ལོ་ཞིག་གནང་། འཆད་ཉན་ཟུར་ཆོས་པ་ཟེར་གོ་ནོ་དེ་ས་སྐྱ་ནས་ཁིར་ཚང་གིས་ཧ་ར་དཔེ་ཁྲིད་གནང་ནོ་དེ་རེད། སློབ་མ་མང་བོ་སྐྱོང་ཡིན་ད་གི་སློབ་ཚོགས་མང་བོ་དཔེ་ཁྲིད་གནང་ནོ་དེ་རེད། མཁན་ཆེན་བྱང་སེམས་དཔའ་བསོད་ནམས་གྲགས་པ་ལ་བསྙེན་རྫོགས་ཀྱི་སྡོམ་པ་ཞུས་ཤིང་དགེ་སློང་གི་སྡོམ་པ། འདུལ་བ་མདོ་རྩ་གཞུང་འགྲེལ་དང་བཅས་པ་མ་ལུས་པ་གསན་ཅིང་མཁྱེན་ནས་སྐུ་བཙུན་པའི་མཐར་ཐུག་པར་བཞུགས། ད་འདི་ཡ་མཚན་པ་རེད་ཡ། མཁས་པ་མང་བོ་ཡོད་ནི་རེད། བཙུན་པ་ཉུང་ཉུང་ཡིན་ནི་རེད། བཙུན་པ་ད་འཇིག་རྟེན་གྱི་སྟེང་ཆེས་དཀོན་པོ་ཡིན་ནི་རེད། ད་སྐབས་མཚོན་ན་ལྷག་པར་གི་ད་ལྟ་སྐབས་རིག་གནས་ཡོན་ཏན་རྣམ་པ་སྣ་ཚོགས་སྦྱངས་ནི་ད་མང་བོ་རེད་ར། ཁས་བླངས་ཡི་དམ་ཚིག་དང་སྡོམ་པ་མིག་འབྲས་བཞིན་སྲུང་མཁན་ཧ་ཅང་ཉུང་ཉུང་རེད། ཚུལ་ཁྲིམས་གཡག་རྔ་བཞིན་དུ་སྲུང་མཛད་ཅིང་གསུང་གོ་ནི་མཉམ་མེད་ཇོ་བོ་རྗེ་ཚང་གིས་རང་གི་ཁས་བླངས་ཡི་དམ་ཚིག་དང་སྡོམ་པ་འདི་རྐང་གཡག་གི་རྔ་མ་སྲུང་བ་དང་མིག་གི་འབྲས་བུ་སྲུང་བ་བཞིན་དུ་གནང་གི་གསུང་གོ་ནི། ཁོང་གིས་ར་དགེ་སློང་གི་སྡོམ་པ་འདི་བཞེས་ཕྱིན་འདུལ་བ་མདོ་རྩ་བ་གཞུང་འགྲེལ་དང་བཅས་གཟིགས་ཡི་ད་དེ་ད་ཞིབ་ཅིང་ཕྲ་བའི་སྒོ་ནས་འདུལ་བའི་བཅས་ཁྲིམས་ཆ་ཕྲ་མོ་ཚུན་ཆད་ཕྱག་ལེན་ནང་གནང་ནི་གི་ད་སྐུ་བཙུན་པའི་མཐར་ཐུག་པར་བཞུགས་གི་ཟེར། ད་བཙུན་པ་ཆེན་པོ་རེད་གསུང་གི། དགུང་ལོ་30་བར་ཇོ་ནང་དུ་དུང་སྐྱོད་ཅིག་ལ་ཕེབས་པས་སྒྲུབ་ཚུགས་ལ་ཐུགས་གཏད་ཀྱིས་གསུང་གི། སྐུ་དོན་ཟིག་ག་ད་དོན་དག་ཟིག་གི་ཆེད་འདྲ་ན་དེ་མོ་ཟིག་ག་དེ་ཇོ་ནང་གར་ཚང་དགོན་པ་ཅིག་ཇོ་ནང་རི་ཁྲོད་ཆེན་མོ་དེ་གཅིག་ཕེབས་དུས། ད་དེ་རྣམ་པ་ཚོ་གིས་སྒྲུབ་པ་གནང་གོ་ནོ་ཁ་རྩང་ཞུ་ད་སྒྲུབ་ཕུག་འདག་བཞེར་ཡེ་བཞག་ནི་སྟོང་རེ་གི་ཉམས་ལེན་ཡེ་གོ་གི་ཟེར་གོ་ནོ། དེ་རྣམ་པ་གིས་སྒྲུབ་པ་གནང་གོ་ནོ་སྒོམ་ཉམས་ལེན་བྱེད་གོ་ནོ་དེ་རིག་ཡི་ད་དེ་ཁ་རྩང་གི་རྒྱ་ད་དད་པ་དཔག་མེད་སྐྱེས་ནོ་དེ། དགུང་ལོ་31་པ་ལ་ཇོ་ནང་དུ་ཕེབས། དེའི་ཕྱི་ལོ་ནས་ཕེབས་བཞག་ཟ། མཁས་བཙུན་ཆེན་པོ་ལ་སྤྱིར་དབང་དང་གདམས་པ་མང་དུ་གསན། ད་ཇོ་ནང་གི་མཁས་བཙུན་ཆེན་པོ་སྦྱོར་དྲུག་ལ་ཉམས་ཁྲིད་མཛད། སྐྱིད་ཕུག་ཏུ་བླ་མ་ཀུན་སྤངས་ཆོས་གྲགས་པ་ལ་འགྲེལ་ཆེན་ཚར་གཅིག་གསང་ནས་གསུངས། ད་འདི་ཁ་རྩང་གི་སློབ་མ་རེད། སློབ་མ་གྲགས་ཅན་ཟིག་གི་13་ཡོད་ནི་རེད། དེའི་ནང་གི་གཅིག་རེད། ཀུན་སྤངས་ཆོས་གྲགས་པ་དེ་སང་ང་དུས་འཁོར་འགྲེལ་ཆེན་འདི་གསང་རྒྱ་འདྲ་འདྲ་ཡོད་ད་དེ་ཚར་གཅིག་གསུངས་ཟིག་གསུངས། མཁས་བཙུན་ཆེན་པོས་གསུང་གནང་བས་དགེ་བཤེས་50་ཙམ་ལ་རྒྱུད་འགྲེལ་གྱི་བཤད་པ་རྒྱས་པ་ཚར་གཅིག་གསུངས་ཤིང་། ཁ་རྩང་གི་བླ་མ་གིས་ཁྱེད་ཀྱི་འདམ་གི་དཔེ་ཁྲིད་གནང་དགོས་གི་གསུངས་ཡིན་ད་དེ་དགེ་བཤེས་50་ཙམ་ལ་དུས་འཁོར་གྱི་རྒྱུད་འགྲེལ་གྱི་བཤད་པ་ཚར་རྒྱས་པ་གཅིག་གསུངས་ཡིན། དེ་ནས་བཟུང་སྟེ་མཁས་པའི་གྲགས་སྙན་གྱིས་ས་ཆེན་ཁྱབ་སོང་ནས་ཀུན་མཁྱེན་དོལ་པོ་བ་ཤེས་རབ་རྒྱལ་མཚན་ཚང་དགུང་ལོ་30འི་ནང་ནས་བཟུང་སྟེ་དེ་ལྟ་བུའི་མཁས་པ་ཆེན་པོ་རེད། ཁོང་ཇོ་ནང་རི་ཁྲོད་དུ་སྐུ་འབུམ་ཆེན་པོའི་རྨང་བཏིང་། ད་ཁ་རྩང་གོང་བ་ཇོ་ནང་རི་ཁྲོད་ཆེན་མོ་བཤད་དུས་ང་ཇོ་ནང་མཐོང་གྲོལ་ཆེན་མོ་གི་ལོ་རྒྱུས་ཁྱེད་རྣམ་པ་པར་གི་སྒོ་ནས་རྣམ་པ་བཤད་བཞག་ནོ་ལྟར་ཇོ་ནང་རི་ཁྲོད་དུ་སྐུ་འབུམ་ཆེན་པོའི་རྨང་བཏིང་། བཟང་ལྡན་གོང་གི་ཆོས་ཁྲིར་བཞུགས། དགོན་པ་ཟིག་གི་མཁན་པོ་བཞུགས་ནོ་དཔེ་ཁྲིད་གནང་ནོ་དེར་དགེ་བཤེས་དམ་པ་10་ལྷག་ལ་སྙིང་པོ་མདོ་བཅུའི་བཤད་པ་རང་རྒྱུད་རྩལ་དུ་བཏོན་ནས་རྒྱས་རུ་སོང་། ཇོ་ནང་བ་རང་གི་ལྟ་བའི་བཞེད་པ་རྩལ་དུ་བཏོན་ནས་ད་དེ་རྒྱས་རུ་གནང་ཟིག། གཞན་སྟོང་སྟོན་པའི་གསུང་རབ་ཐན་ཐུན་ཀྱང་མང་དུ་མཛད། དབུ་མ་གཞན་སྟོང་ཡིན་ནོ་གི་སྐོར་དེ་ཁོང་གི་དཔེ་ཁྲིད་ཙ་གི་ཙི་གི་གནང་། དཔེ་ཆ་ཐ་ནི་ཐུ་ནས་བརྩམས་ནས་དེ་ཡི་དེ་ད། ད་དེའི་དཔེ་ཆ་ར་དེ་ཚོ་ར་ཁོང་གི་དཔེ་ཁྲིད་གནང་གོ་ནི་སྐོར་དེ་བོད་མདོ་དབུས་ཁམས་གསུམ་མ་ཁྱབ་དུས་ད་མཁས་པ་མང་བོ་གིས་དགག་པ་གནང་ཟིག་ཁ་རྩང་། དཔེ་རྣམས་དང་ཆོས་སྐད་ཕྱོགས་ཐམས་ཅད་དུ་ཁྱབ་པས་མཁས་པ་ཕལ་གྱི་བློར་མ་ཤོང་། དབུ་མ་གཞན་སྟོང་གི་ལྟ་བ་དེ་མང་བོ་ཟིག་གི་བློ་ངོར་མ་ཤོང་ཟིག། དངོས་སུ་འབེལ་གཏམ་རྩོད་པ་ཞུ་བ་རྣམས་རྒྱ་མཚོ་ལ་ཁ་བ་བབས་པ་བཞིན་དུ་སོང་བས་དངོས་སུ་མཇལ་བ་ནི་གྲུབ་མཐའ་ལ་ངེས་ཤེས་དང་བླ་མ་ལ་དད་པ་ཐོབ་པ་ཤ་སྟག་བྱུང་། ད་འདི་ཡ་མཚན་པ་རེད་ཡ་འདི། ཁོང་གི་དཔལ་རྒྱལ་བ་ཇོ་ནང་བ་གི་དབུ་མ་གཞན་སྟོང་གི་ལྟ་གྲུབ་འདི་གཏན་ལ་ཕབ་ཡི་ད་དེ་དཔེ་ཆ་ར་དེ་ཚོ་བརྩམས་ཡི་དེ་དེ་མཁས་པ་མང་བོ་ཟིག་གི་བློ་མ་ཤོང་བ་ད་དེ་དངོས་སུ་ཁ་རྩང་འབེལ་གཏམ་དེ་རྩོད་པ་གནང་ན་ར་ཡོད་གི། དགག་ཡིག་གནང་ན་ར་ཡོད་གི། དེ་ཁ་རྩང་གི་དགག་ལན་གནང་འདི་ན་ཡོང་ནི་དེ་ཚོ་ཆོས་དེ་ངོ་སྤྲད་དེ་དེ་དེ་མང་བོ་ཟིག་གི་རང་ངོ་འདྲ་འདྲ་འཕྲོད་དེ་རྒྱ་མཚོའི་ནང་ཁ་བ་བབས་སོང་ན་ཁ་བ་རང་ཤུགས་གི་རྒྱ་མཚོའི་ནང་ཐིམ་འགྱོ་ནོ་དཔེ་དེ་བཞིན་དུ་དངོས་སུ་མཇལ་བ་རྣམས་དཔལ་རྒྱལ་བ་ཇོ་ནང་བའི་གྲུབ་མཐའ་ལ་ངེས་ཤེས་རྙེད་དེ། ལྟ་གྲུབ་འདི་ཡ་མཚན་རེད། བླ་མ་ལ་དད་པ་ཐོབ་པ་ཤ་སྟག་བྱུང་། རང་ནས་ངག་ལན་དང་རྩོད་ཡིག་བསྐུར་བ་རྣམས་ལ་ཆོས་དང་མཐུན་པའི་ལན་མཛད་པས་ངེས་པ་རྙེད། རྩོད་པ་ཆོས་ཕྱོགས་སུ་ཞི་བ་ཡིན་ན་ད་ཡ་མཚན་པ་ཡག་པ་ཡིན་ནི། མི་གཞི་ལ་དམའ་འབེབས་བྱས། ཆེད་དུ་ཅིག་ཟིག་ངན་བཤད་བྱེད་ཟིག་གི་དེ་མོ་གི་ཡི་གེ་རེ་བཙལ་ཡི་ད་དེ་དེ་མོ་བྱས་ན་དེ་རྩོད་པ་བྱེད་སྟངས་ཡིན་ནི་མ་རེད། ད་འདི་ནས་ཁིར་ཚང་གི་འདི་ཟེར་གོ་ཀ། ཐག་རིང་ནས་ཁིར་ཚང་ངག་ལན་དང་རྩོད་ཡིག་བསྐུར་ཡོང་ནི་དེ་ཚོ་ཆོས་དང་མཐུན་པའི་སྒོ་ནས་གནས་ལུགས་ཀྱི་སྒོ་ནས་ངོ་སྤྲད་དེ་ཕྱིའི་གྲུབ་མཐའ་དེ་རྩོད་བྲལ་དུ་སོང་གསུང་གོ་ཀ། དཔལ་རྒྱལ་བ་ཇོ་ནང་བ་གི་གཞི་ལམ་འབྲས་གསུམ་གི་རྣམ་གཞག་དེ་ཕྱོགས་ཀྱི་ཡུལ་གྲུ་མཐའ་དག་ལ་ཁྱབ་པར་མཛད་ནོ་ད་ཀུན་མཁྱེན་ཇོ་ནང་བ་ཆེན་པོ་ཡིན་གསུང་གོ་ནོ་ད་འདི་རེད། ཕྱིའི་གྲུབ་མཐའ་དེ་རྩོད་བྲལ་དུ་སོང་། རྩོད་མེད་ཀྱི་སྒོ་ནས་ད་གྲུབ་མཐའ་ཡང་དག་པ་རེད། ཕྱོགས་བཞིའི་དགེ་བཤེས་དུ་མས་བསྐུལ་ནས་ངེས་དོན་རྒྱ་མཚོ་སོགས་ཡིག་ཆ་ཆེ་བ་རྣམས་མཛད། ད་དགེ་བཤེས་མང་བོ་གི་ཆེད་ཀྱི་ཡིག་ཆ་བརྩམས་དགོས་གི་ཟེར། རི་ཆོས་ངེས་དོན་རྒྱ་མཚོ་ཁ་སང་གོང་ནས་ཞུས་ནོ་དེ་སོགས་ཡིག་ཆ་ཆེ་བ་རྣམས་མཛད། སྤྲུལ་པའི་བཀོད་པ་སྣ་ཚོགས་བསྟན། ད་ཧ་ལས་པ་གི་ཁིར་ཚང་རྟོགས་པ་མཐོན་པོ་ཅན་དེ་མོ། ཡི་དམ་དཀྱིལ་འཁོར་མང་བོའི་ཞལ་གཟིགས་དང་ཆོས་སྐྱོང་བྲན་བཞིན་བསྐོར་བ་བྱུང་། འདིའི་སྐོར་ར་མང་བོ་ཡོད་གི་ར། ངི་ཚ་ར་ཚིག་ན་འདི་བཞག་ནས། ངི་ཡི་དམ་ཆོས་སྐྱོང་གི་ཞལ་གཟིགས་གོ་ནི་ར་ཆོས་སྐྱོང་བྲན་བཞིན་དུ་འཁོར་གོ་ནི་བདེན་པ་མ་རེད་བསམ་གི་རྩ་བ་ཉིད་ནས་མེད། ཡིན་ན་ར་ད་ཚིག་སྣ་མང་བོ་ཡིན་ནི་གི་འདི་ནས་ཉུང་ཉུང་ཡིན་ཞིང་། ཁོང་གིས་ཇོ་ནང་གི་གདན་ས་ལོ་17་མཛད་ཅིང་སྒྲུབ་བརྒྱུད་ཀྱི་བསྟན་པ་རྒྱ་ཆེར་སྤེལ་རེད། གདན་ས་ལོ་17་བྱུང་ནས་ཁ་སང་ཇོ་ནང་རི་ཁྲོད་ཆེན་མོ་གི་ལོ་རྒྱུས་བཤད་གོ་དུས་རྣམ་པ་ཚོ་ཞུ་ནོ་དེ་རེད། མཁས་པ་དུ་མ་འདུ་བར་མདོ་སྔགས་ཀྱི་དབང་དང་གཞུང་བཤད་རྒྱ་ཆེར་སྩལ། སྒྲུབ་པ་སྙིང་པོར་བྱེད་པ་ཁོ་ན་ཉུང་དུས་སུ་1000་ཙམ་རེ་དང་ཚོགས་པ་ཉུང་དུས་སུའང་2000་ཙམ་རེ་འདུ་བ་བྱུང་། དུས་རྒྱུན་དུ་སྒྲུབ་པ་ཉམས་ལེན་བྱེད་མཁན་ཁོང་གི་སློབ་མ། མཚམས་ཁང་འདག་སྦྱར་ཡིས་ད་དེ་སྒྲུབ་པ་ཉམས་ལེན་ནི་1000་རེ་རྩ་བ་ཉིད་ནས་མ་ཆད་ཟིག་གསུང་གི། ཁོང་གི་ཆོས་ཁྲིད་གནང་གི་དུས་སློབ་མ་ཆོས་ཁྲིད་ད་ཉན་ན་ཉུང་ན་ར་2000་རེ་ཡོད་གི། མང་བ་ལ་ཚད་མེད་གསུང་གི། འདི་ཚང་མ་རྗེ་བཙུན་ཏཱ་ར་ནཱ་ཐ་གི་གསུང་གི་ཚིག་རིས་ཇི་བཞིན་ཡིན། ཐུགས་སྲས་ཀླུ་ལོ་ཙཱ་བ་དང་རྗེ་ཕྱོགས་ལས་རྣམ་རྒྱལ་རིའི་གདན་ས་མཛད་པའི་རིང་ཁིར་ཚང་གི་སློབ་མ་རེད། ཐུགས་སྲས་ཀླུ་ལོ་ཙཱ་བ་ཟེར་གོ་ནི་འདི་ཇོ་ནང་གི་གདན་ས་བཞག་ཟེར་འདི་སྐུ་ན་ཕྲ་དུས་ཟིག་གི་དག་ཞིང་གནང་སོང་ཟེར། དེའི་རྗེས་སུ་རྗེ་ཇོ་ནང་བ་ཕྱོགས་ལས་རྣམ་རྒྱལ་ཟེར་གོ་ནི་དེ་